བོད་མི་རིགས་ཀྱི་ཆི་ཟིག་གི་བདེ་སྡུག་སྐྱིད་གསུམ་བྲིས་ན་ཆོག་གི། ད་ཆི་ཟིག་གི་ནི་གི་བྱ་གི། བོད་ཟེར་རྒྱུ་བོ་ཆི་ཟིག་གི་གཅིག་ན་རིག་གནས། གཉིས་ན་དཔལ་འབྱོར། ཐམས་ཅད་ཀྱི་གཞན་ནི་རེད། དེ་དེ་གི་དེ་དེ་བཞག་ཟིག་གི། ད་ཆི་ཟིག་གི་ནི་རང་རང་ཚོ་ཡིན་ཟིག་གི་སྲོལ་རྙིང་བ་ཚོ་འདུག་ཡིན་རང་ནི་རེད། ད་ཐམས་ཅད་ཀྱི་གནས་ཚུལ་རང་ཐོན་དེ་ན་དེ་རིང་སང་ཉིན་ནམ་འཕྲོད་བསྟེན་འདིའི་ཐོག་དེ་དེ་སོང་ཟིག་གི། ད་ང་འདྲ་ཅིག་ཡིན་ན་འདིའི་རྒྱ་རིའི་ནང་དེ་ཆི་ཟིག་ཟིག་གི་མྱི་ཆི་ཟིག་ཟིག་གི་ནི་མཐུན་པ་མང་བོ་ཟིག་ད་ཆི་ཟིག་ཟིག་གི་ནི་ཆུ་ཚན་ཁེ་རེ་རེ་ཆི་ཟིག་གི་གྲྭ་བ་120། ད་དེ་མི་ཡར་མར་འདུག་གིན་འདུག་ནས་ཡོང་གི། ད་ད་དུང་ཐམས་ཅད་པོ་དེ་ད་སོང་ན་ད་འཕྲོད་བསྟེན་འདིའི་ཐོག་དེ་སོང་ན་ཆི་ཟིག་གི་ཡག་པ་ཟིག་མ་འོང་ན། ད་ན་རྒྱུ་ཚ་རྒྱུའི་ཐོག་ཆི་ཟིག་གི་ན་གློ་གཅོང་འདྲ་འདྲ། ད་མཆིན་པ་འདྲ་འདི་དེའི་ནང་ནས་མྱི་མང་དག་གཅིག་གིས་གཅིག་ག་ཧྲིས། ད་གཅིག་ན་གཙང་མ་མ་ཡོང་། གཅིག་ན་ཟ་མ་ཟེར་གྱི་མེད་གི། གཅིག་གིས་གཅིག་ག་འཛེམ་ཆ་མ་ཡིན་ན། དེའི་ཐོག་ཡིན་ཙི་གི་ན་དཔེ་མེད་གི་ཆི་ཟིག་གི་དཀའ་ངལ་ཡོད་ཀྱི་དེ་རེད་ན། དེ་ད་དུང་ཐམས་ཅད་པོ་ད་ཆི་ཟིག་གི་ན་གི་ཆ་ག་བོད་མི་རིགས་གི་ཆི་ཟིག་གི་ན་དཔལ་འབྱོར་མེད་ནི། ད་ད་ཚོད་དེ་ཡིན་ཙི་གི་ན་རིག་གནས་མེད་ནི། ཐམས་ཅད་གི་ཆི་ཟིག་གི་ན་ན་རྒྱུ་ཚ་རྒྱུ་འདིའི་ཐོག་འདི་ལྷག་ད་ལྷག་གི་གློ་གཅོང་འདི་ཚོ་ད་ཅི་མཆིན་པ་འདི་ཚོ་ད་ཆི་ཟིག་རྒྱལ་སྤྱིའི་ནང་ནས་ཆི་ཟིག་གི་ཁ་རི་ཁི་ར་བའི་ཆི་ཟིག་གི་ནད་ཡིབ་བཞག་ན་ཆི་ཟིག་གི་དྲག་སྐྱེད་དཀའ་མོ་འདྲ་འདྲ་ཟིག་ཆ་གི་ས་ཆ་འདོད་ན་དེ་མི་རེད། གློ་གཅོང་འདི་ཚོ་ཆི་ཟིག་གི་མགོ་ནས་རང་རང་གི་བསྟན་རྒྱུ་ཟིན་འཇག་ཙི་གི་ད་ཆི་ཟིག་གི་ཡང་དེ་ཡ་ཆི་ཟིག་གི་མགོ་བཟུང་གྱི་ནི་འདྲ། རུས་པ་བཟུང་གྱི་ནི་འདྲ། ད་རྐང་ལག་བཟུང་གྱི་ནི་འདྲ། དཀའ་ངལ་ཆེ་པོ་ཡོད་རྒྱུ་ཟིག་རེད། ད་ནི་ད་ཡིན་རུང་ང་ད་ཆི་ཟིག་གི་ཐབས་ཤེས་ཡིན་ན་ཆི་ཟིག་གི་ན་དེ་དེ་གི་ཆི་ཟིག་གི་ཕྱིར་གི་ཆ་ག་ནང་བ་སངས་རྒྱས་པ་རེད། དེ་དེ་བཞག་ཙི་གི་ན་ཆི་ཟིག་གི་ན་ད་ཆི་ཟིག་གི་ན་བླ་མ་དཀོན་མཆོག་གསུམ་མོ་གི་ཆ་ག་སྐྱིད་ན་སྡུག་ན་ན་ན་ཚ་ན་ཅང་རེ་ས་ཁྱག་ནི་ཡོད་ནི་མ་རེད། ད་དུང་ཐམས་ཅད་པོ་ཆི་ཟིག་གི་ན། བློ་ལུས་ངག་ཡིད་གསུམ་གཉིས་ཀ་བླ་མ་དཀོན་མཆོག་གསུམ་མ་ལྟ་སྟེ། དེ་རང་རང་གི་དེ་རིང་སང་ཉིན་གི་ཆི་ཟིག་གི་འདིའི་ཐོག་ནས་འཕྲོད་བསྟེན་ཡག་པ་ཟིག་ཡོད་དེ། ཟ་མ་ཡིན་ན་ཆི་ཟིག་གི་ན་ད་གུང་ཁྲན་གི་དེ་རིང་སང་ཉིན་ཆི་ཟིག་གི་ཟས་རིགས་ཐམས་ཅད་གི་ནང་ང་ད་ཆི་ཟིག་གི་དྲི་ཞིམ་པོ་ཅན། ད་ཆི་ཟིག་གི་ན་དཔེར་བཞག་ན་ཆི་ཟིག་གི་སྐོམ་ཆས་རིགས་ཆ་ག་འདྲ་འདྲ་ཟིག་ན་ད་ཆི་ཟིག་གི་ནང་ང་མི་རེ་སྐྱེད་མི་ལ་སྐྱེད་གི་འདི་ཡི་དེ་བཞག་ཟིག་གི་ཆ་གི་ཧོང་ད་འདི་མིའི་ཐོག་ཆི་ཟིག་གི་སྡུག་སྐྱོན་གཏོང་གཏོང་མང་རྒྱུ་ཡིན་ནོ་གི། ད་དུང་ཐམས་ཅད་པོའི་ཐོག་དུ་ཐམས་ཅད་གི་ཆི་ཟིག་གི་ན་ད་ཆི་ཟིག་གི་མཉམ་འཇོག་བྱེད་རྒྱུ་བོ། དེའི་ཐོག་ཡིན་ཙི་གི་ན་རང་རང་ང་དཔེ་མེད་གི་ད་ཆི་ཟིག་གི་ན་ཉམས་མྱོང་ཅན་དུ་ཅང་མ་རེད། ད་ནི་ད་མ་ཡིན་རུང་ཆི་ཟིག་གི་མྱི་མང་བོ་འཚོས་འདུག་ན་ད་མྱི་དེ་ཆི་ཟིག་གི་གཙང་སྦྲ་ཡག་པོ་མ་ཡིན། ད་ཆི་ཟིག་གི་ཟ་མ་ད་འདི་མི་ཐམས་ཅད་དུ་ཡིན་ཙི་གི་རང་ད་ཆི་ཟིག་གི་དེ་མ་ཡིན་པའི་གཞི་འདྲ་ཟིག་བཟོས། ད་ཁྱིམ་འདི་མིན་ན་ཆི་ཟིག་གི་འདི་དེ་བཞག་ཙི་གི་མི་འཕྲོད་ཀྱི་མང་བོ་ཅིག་ཡོད་ཀྱི་ཟིག་རེད། ད་དེའི་ནང་རང་རང་ང་ཆི་ཟིག་གི་ན་ད་སྨན་པ་ཟེར་གྱི་མེད་ཀྱི་མི་གི་ཐོག་ཉམས་མྱོང་ཅང་མེད་གི། ད་ནི་ད་དུང་ཐམས་ཅད་པོའི་ཐོག་ད་ཆི་ཟིག་གི་ཆ་གི་བོད་མི་རིགས་འདི་ཆི་ཟིག་གི་ན་རེ་ཡ་མི་རིགས་གི་ནང་ནས་གཉོམ་པོ་ཟིག་ཡིན་ནོ། དེ་ནས་ཡིན་ཙི་གི་ནི་ཐམས་ཅད་གི་ཡིན་ཙི་གི་ད་ཙམ་ཡིན་ཙི་གི་ནི་རང་རང་གི་རིག་གནས་གི་ཐོག་ཟེར་གྱི་མེད་གི། དཔལ་འབྱོར་གི་ཐོག་ཡིན་ཙི་གི་གི་ཆ་གི་ལག་རྗེས་བཞག་གི་ཙི་གེ་ཟིག་ཆི་ཟིག་གི་ཡ་ར་གི་ཆ་གི་གཅིག་ན་འཕྲོད་བསྟེན་གི་ཐོག་འདི་ཡིན་ཙི་གི་ནི་ཡག་པ་ཟིག་ཡོང་ང་བསམ་རྒྱུ། ད་ཆི་ཟིག་གི་ཐམས་ཅད་གི་ཆི་ཟིག་གི་མྱི་ཁེར་ཟིག་གི་ཅང་འོས་འགན་མ་རེད། ཐམས་ཅད་གི་ཆི་ཟིག་གི་འགན་ཁུར་ཡེ་དྲིན་འདི་གི་དེ་ཆི་ཟིག་གི་ནི་ད་གི་ཆ་ག་ཆི་ནང་བ་སངས་རྒྱས་པ་ཟིག་རེད་ནི་བླ་མ་དཀོན་མཆོག་གསུམ་མ་འདི་ཟིག་ཡེ་ཙི་གི་ནི་ཆི་ཟིག་གི་ནི་ད་ང་ཆ་གི་ས་ཆ་ཚོ་དེ་མིན་ན་ཅི་ཡོད་ན་ད་ཆི་ཟིག་དབང་གཏོང་མང་ང་འདྲ་འདྲ། ད་ཆི་ཟིག་གི་འདོན་པ་ཚོ་མང་ང་འདོན་ན་དེ་ཡོད་ད་ལོས་ཡོད་ད་ཕན་ཐོགས་རྒྱ་ཆེན་པོ་ཡོད་པའི་ཅི་ཟིག་རེད་ན། ད་དུང་ཐམས་ཅད་པོ་ས་གནས་འདི་ན་ང་ཆ་གི་མཚོན་ན་ཆི་ཟིག་གི་གློ་གཅོང་ད་ནི་མཆིན་པའི་རིགས་དེ་ཚོ་ཆི་ཟིག་གི་ནི་སྔོན་འགོག་བྱེད་རྒྱུ་བོ་ཆི་ཟིག་གི་མང་ང་མང་ང་ཅང་བ་ཡི་མེད་གི། དེའི་ཐོག་ཡིན་ཙི་གི་འཕྲོད་བསྟེན་ཡག་པོ་ཡོང་གི་མེད་གི། ད་གཙང་སྦྲ་ཡོང་གི་མེད་གི། ད་དེ་གི་གི་ཆ་ག་བོ་དེ་སུ་ཟིག་ཡིན་རུང་ཅིག་རྫབ་བྱེད་ཅན་དེ་ནི་རེད། དེ་གི་ཞིབ་མོ་ཟིག་མ་ཡིན་ཙི་གི་ནི་ཐམས་ཅད་གི་ཐོག་ཟ་གསོ་བ་ཟེར་གྱི་མེད་གི། ཐམས་ཅད་གི་ཐོག་ནས་གི་གཙོ་བོ་རང་གི་རང་ང་ཆི་ཟིག་གི་གནོད་སྐྱེལ་གོ་ནི་འདྲ་འདྲ་ཟིག་མ་གཏོགས་པའི་མི་ཡོང་གི་འདྲ་འདྲ་ཟིག་རེད། ད་དུང་ཐམས་ཅད་པོ་སུ་ཟིག་ཡིན་རུང་ང་ཐམས་ཅད་གི་མཉམ་འཇོག་བྱེད་ཀྱི་དང་རེ་བ་ཡོད་གི། དེ་ནས་སྐད་ཆ་མང་ང་མི་བཤད། ད་གི་ད་ཅི་རང་རང་ང་དེ་ཉམས་མྱོང་མེད་གི། དེ་ནས་ཡིན་ཙི་གི་རང་རང་ང་བསམ་འཆར་ཆི་ཟིག་གི་དེ་ན་ད་ཆི་ཟིག་གི་བོད་མི་རིགས་གི་གི་ཆ་ག་ནང་བ་སངས་རྒྱས་པ་རེད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཟིག་མི་གི་ཆ་ག་ཅང་ཡོད་ནི་མ་རེད། ད་བོད་གངས་ཅན་ན་ཆི་ཟིག་གི་ཕྱོགས་བཞི་དབང་གསུམ་ཟེར་གོ་ནི་རེད། དེའི་ནང་ནས་ཡིན་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་རེད། ད་དེ་ཙམ་ཐམས་ཅད་ད་ཡིན་ཙི་གི་ནི་ཕྱིར་ཆི་ཟིག་རེད་ཟེར་ཙི་གི་ཆ་ག་ཉི་མ་ལྔ་མཆོད་དེ་ཆི་རེད་ཟེར་ཙི་གི་གཅིག་ན་ཆི་རེད་ཟེར་གི་ན་ཆོས་ལུགས་ཀྱི་ཆི་རེད་ཟེར་ཙི་གི་ན་རེད་ཡ། གྲུབ་མཐའ་གི་ཆི་རེད་ཟེར་གི་ཕྱོགས་རིས་མ་ཡིན་པའི་ཆི་རེད་ཟེར་ཙི་གི་ན་ད་ཆོལ་ཁ་གི་ཕྱོགས་རིས་དེ་ཙམ་ཐམས་ཅད་པོ་གི་ད་ངོ་མ་ཅན་གི་ཆི་རེད་ཟེར་གི་མཐུན་སྒྲིལ་ཡག་པོ་ཟིག་མི་ཡོང་སྐྱེད་གི་རྩ་བ་དེ་དེ་ནས་ཆི་རེད་ཟེར་ཙི་གི་ན་ད་ཆི་རེད་ཟེར་གི་ཐུག་འདི་གི་ཡོད་ནོ་ད་རང་རང་འདྲ་ལོ་ལོ་འདྲེ། ད་ནི་ད་ཡིན་རུང་ང་ཆི་རེད་ཟེར་ཙི་གི་ཙི་གེ་རེ་གི་གོང་མ་རྣམ་པ། སྐྱེས་ཆེན་དམ་པ་ཐམས་ཅད་དུ་ གོང་མ་རྣམ་པ་ཐམས་ཅད་ཀྱི་ཐུགས་ཨ་ཆི་རེད་ཟིག་གི་བཟུང་ངེ་འདུག་གི་དེ་ཚོའི་ཐོག་གི་ཆ་ག་ཆི་རེད་ཟིག་གི་བོད་མི་རིགས་གནའ་ནས་ཆི་རེད་ཟིག་གི་རྩོད་རྙོག་ཆེ་པོ་ཟིག་ཡོད་རྒྱུ་བོ་གི་ཆ་ག་ཅིག་གནམ་ངན་པ་ཟིག་བརྡབ་བཞག་ཡོད་ནོ། འདི་ཆི་རེད་ཟིག་གི་གནའ་ཟིག་གི་ཆི་རེད་ཟིག་གི་བཞག་ཐག་ངན་པ་ཟིག་ཡོད་ནོ། ད་ཚོད་ཡིན་རུང་ང་དེའི་ཤེས་དྲན་འདི་ར་དུ་མི་འགྱོ་ཡིན་འདུག་གི་ཐམས་ཅད་ཐམས་ཅད་ཀྱི་ད་སངས་རྒྱས་ཀྱི་བསྟན་པ་ལ་ཆི་རེད་ཟིག་གི་ནི་གང་ལ་ཆི་རེད་ཟིག་གི་བྱ་བ་བྱེད་ན་ཕྱག་རྫོགས་དབང་གསུམ་དགོངས་པ་རོ་གཅིག་གི་ཐོག་གསུང་བ་ནི་རེད། ཕྱག་རྫོགས་དབང་གསུམ་གི་དགོངས་པ་དེ་ཆི་རེད་ཟིག་གི་ནི་བཤད་ཚུལ་གི་ཐོག་ནས་ཆི་རེད་ཟིག་གི་ནི་ཙི་གེ་རེ་འདྲ་མི་འདྲ་རེ་ཡོད་དེ་བཞག་རུང་མཐའ་དགོངས་པ་གཅིག་ཏུ་བསྡུས་བཞག་ན་ཆི་རེད་ཟིག་གི་ནི་ད་ཆི་རེད་ཟིག་གི་ནི་ད་ད་དུམ་ཐམས་ཅད་ཀྱི་ཀརྨ་པ་རོལ་པའི་རྡོ་རྗེ་འདི་ནི་འདྲ་འདྲ། པཎ་ཆེན་ཆི་རེད་ཟིག་གི་བློ་བཟང་ཆོས་རྒྱན་འདི་ནི་འདྲ་ད་དུམ་ཐམས་ཅད་ཀྱི་ལུང་མང་བོ་ཡོད་གི་ད་དེ་དེ་རིང་སྐད་ཆ་ཉོག་གི་འགྱོ་གི་ང་དུ་མ་བཤད་ད་ད་དུམ་ཐམས་ཅད་པོ་རང་རང་རེད་ན་ལོ་ལོན་འདྲེ་ད་ཆི་རེད་ཟིག་གི་ད་དུམ་ཐམས་ཅད་པོ་གི་ཆ་ག་མི་ཡོང་རྒྱུ་བོ་ད་མི་འགྲིག་རྒྱུ་བོ་འདི་ཡིན་ད་མིན་ད་བོ་འདི་ཙི་གེ་ཟིག་ཆི་རེད་ཁ་མི་འགྲིག་རྒྱུ་ཁོག་མི་འཇམ་རྒྱུ་དུ་ཆི་རེད་ཟིག་གི་ཆ་ག་ཆོལ་ཁ་ད་གཅིག་གི་ཆ་ག་གྲུབ་མཐའ་ད་གཉིས་ད་དུམ་ཐམས་ཅད་པོ་གི་བྱུང་ཡོད་གི་ད་གྲུབ་མཐའ་ཚོ་མཐོ་ནས་སོང་རྒྱུ་ཟིག་ཡིན་ན་ད་ཤེས་ནི་ཐམས་ཅད་གི་ཆི་རེད་ཟིག་གི་ནི་མ་ར་ཆི་རེད་ཟིག་གི་སློབ་གསོ་དང་སློབ་སྟོན་དགོས་ནི་རེད། མི་ཤེས་ནི་ཐམས་ཅད་གི་ཙི་གེ་ཟིག་ཆི་རེད་ཟིག་གི་འདི་དེ་དེ་གི་ད་ཆོས་མི་ཤེས་ནི་གྲལ་རིམ་ཤེས་ནི་རེད། གཅིག་གི་གཅིག་ག་མི་མཐུན་སྐྱབས་པོ་ཤེས་ནི་དགོན་ཁག་ད་དགོན་ཁག་གི་བར་མཐུན་སྒྲིལ་མི་ཡོང་། བླ་མ་ད་བླ་མ་མཁན་པོ་ད་མཁན་པོ་ཐམས་ཅད་ཀྱི་བར་མཐུན་སྒྲིལ་ཡག་པ་ཟིག་མ་འོང་ཙིག་གི་འཇིག་རྟེན་གི་ཆི་རེད་ཟིག་གི་ཆ་གི་ཛར་ད་གི་ཆ་ག་ཆི་རེད་ཟིག་གི་སྐྱབས་འཚོལ་ས་བོ་ཡིན་ནི་རེད་ན། ད་གྲོང་བ་ད་ཆི་རེད་ཟིག་གི་ཐ་མལ་བ་ཟིག་འགྲོ་གཅིག་གཅིག་གཅིག་ཡིན་གྱི་རེད། མིག་མིག་མིག་ཡིན་གྱི་རེད་ཟེར་རེད། འདི་གི་ད་དུམ་ཐམས་ཅད་པོ་དེ་མིན་འཇིག་རྟེན་གི་ཁ་དཔེ་ཟིག་ག་མིའི་ཁ་ཡོད་ས་ཁྱི་རྔ་མ་ཡོད་ཟེར་གྱི་འདྲ་འདྲ་དེ་མི་འདྲ་འདྲ་རེད་ན་དེ་ཚོའི་ཐོག་རང་རང་ང་། དུས་དང་རྣམ་པ་ཐམས་ཅད་དུ་ཆི་རེད་ཟིག་གི་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་ཁྱེད་རྣམས་ཀྱི་སློབ་གསོ་དང་སློབ་སྟོན་ནས་དེ་འདི་གའི་ནང་པ་སངས་རྒྱས་པ་ཟེར་ནས་བཞེད་ཀྱི་དེ་གི་ཆ་ག་ཆི་རེད་ཟིག་གི་གྲུབ་མཐའ་གཅིག་གི་བདག་པོ་རེད་ན་དེ་ཆི་རེད་ཟིག་གི་དེ་དུམ་ཐམས་ཅད་ཀྱི་བར་དེ་གཅིག་གི་ཆི་རེད་ཟིག་གི་ནམ་ཡིན་ན་ཆི་རེད་ཟིག་གི་འཆོལ་རྙོག་ཟེར་དེ་སོང་ཙིག་གི་ད་འདི་ཆི་རེད་ཟིག་གི་ན་གྲུབ་པའི་མཐའ་ཟིག་ག་དེ་གི་བཞེད་ཀྱི་རྒྱུ་ད་ལྟ་བ་ཟིག་སྐྱེ་རྒྱུ་ད་དེ་རིང་སང་ཉིན་གི་དུས་ཚོད་ད་དཀོན་མོ་དཀོན་མོ་ཟིག་རེད། སྐྱེས་བཞག་ནི་ཁ་རི་ཁ་ར་སྐྱེས་ཆེན་གོང་མ་ཡོད་ན་ཐང་ད་ནི། ཕྱག་རྫོགས་དབང་གསུམ་གྱི་དགོངས་པ་དག་སྤེལ་བཞག་ན་ཆི་རེད་ཟིག་གི་འགྱོ་ཅི་ཟིག་འགྲོ་བ་ཟིག་འདྲ་ཅིག་ཡིན་ན་སྟོད་རྒྱ་གར་དེ་འགྱོ་དགོས་ན་ཕྱོགས་བཞི་མཚམས་བརྒྱད་ནས་སོང་ན་བ་གི། ཤར་ནས་སོང་ན་བ་གི། ལྷོ་ནས་སོང་ན་བ་གི། བྱང་ནས་སོང་ན་བ་གི། ཐོན་གྱི་བོ་འགྱོ་ས་བོ་མི་འདྲ་གི། ད་ཐོན་ས་བོ་རྒྱ་གར་ར་ཐོན་ནས་བཞག་གི། འོ་ཡ་དེ་ཡི་གི་རྟོགས་པ་དེ་ཉམས་གི་ཆི་རེད་ཟིག་གི་ནི་རེད། ད་ལྟ་ཅ་ཆི་རེད་ཟིག་གི་སྐྱེ་རྒྱུ་བས་དེ་ཆི་རེད་ཟིག་གི་དེ་ལྟ་ན་ཆི་རེད་ཟིག་གི་ནི་འདི་རྫོགས་ཆེན་པ་རེད་ཟེར་རེ་ལོག་འགྱོ་ས་ཟིག་ད་འདི་ཕྱག་ཆེན་པ་རེད་ཟེར། འདི་དབུ་མ་བ་རེད་ཟེར། འདི་ཆི་རེད་ཟིག་གི་སྒྲུབ་བརྒྱུད་ཤིང་རྟ་བརྒྱད་གི་འདི་ལམ་ཟིག་ག་ཆི་རེད་ཟིག་གི་ལྟ་བ་འདི་ཆི་རེད་ཟིག་གི་ལོག་ཟིག་ག་འདི་དེ་བཞག་ནི་ཟིག་ད་ཐམས་ཅད་དུ་མཐར་ཐུག་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་དགོངས་པ་དུ་མ་རྟོགས་པའི་རང་བཞིན་ཐམས་ཅད་དུ་མེད་ནི་འདྲ་འདྲ་ཟིག་མྱི་རང་རང་ཚོའི་ལྟ་ཡིན་འདི་ཅི་ཟིག་ཡིན་ན་བས། ཆོས་ཀྱི་སྔ་རུ་འཇིག་རྟེན་གྱི་ཕྱི་རུ་ཁྱེར། ཕྱིའི་ཀུན་སྤྱོད་མི་ཤེས་ནང་གི་ཀུན་སློང་མེད་ན། དེ་ནས་ཆོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གང་གི་ད་ལྟ་དེ་ནས་སོང་ཡོན་ཏན་ཟིག་སྤུར་བྱེད་ཟིག་ཙམ་དུ་ཡོད་ས་ཟིག་ལ་ཡིན་ན་ད་ནི། ད་མ་ཡོད་ན་ཁྱེད་རྣམས་ཀྱི་འདིར་གར་སྐྱེ་སེམས་ཆུང་ན་འདི་ཡིན་ན་རང་རང་རེ་བ་དུ་དུས་དང་རྣམ་པ་ཐམས་ཅད་དུ་འཕྲོད་བསྟེན་འདིའི་ཐོག་ཡིན་རུང་བ་ཀ་ཤེས་གི་ད། བོད་ཀྱི་ཆི་རེད་ཟིག་གི་ནི་གི་ཆ་ཁག་ནམ་མཁར་མ་ཟིར་དེ་བས་འདུག་བོད་ཀྱི་བོ། གྲུབ་མཐའ་ད་ནི་འདི་ཕྱོགས་རིས་འདི་གི་དེ་གི་ཡིན་ཙི་གི་ནི་གི་ཆ་ཀ་བོད་འདི་ད་ཚོད་ཁ་འཐོར་ཟིག་ག་ལོག་བོད་འདི་ཁ་མི་འགྲིག་སྐྱེད་ཁོག་མི་མཉམ་སྐྱེད། འོ་ཡ་གཞན་སྡེ་བ་ཟིག་གི་ཆི་རེད་ཟིག་གི་ནི་ར་ད་ཆི་རེད་ཟིག་གི་ནི་བོད་དེ་ཆི་རེད་ཟིག་གི་དྲག་ནི་རེད། བོད་ཁིར་ཆ་གི་ཆི་རེད་ཟིག་གི་རང་ཞིག་གི་སྐྱེ་རེ་བཞག་ན་ཁིར་ཆ་གི་ནང་དང་ཡིན་ཏེ་ཁིར་ཆ་ག་འཐོར་རེ་འགྱོ་གི་རེད། ཡ་ཁིར་ཆ་གི་ཕྱོགས་རིས་ཡེད་ཀྱི་རེད་ཟེར་རེ་གི་ཆ་ཀ་དཔེ་བཞག་ན་ཆི་རེད་ཟིག་གི་རིག་གནས་ཅན་ཆ་གི་དར་ཁ་བཤད་དགོས་ནི་རེད། དེ་བཞག་ན་ད་ལྟ་དུ་སྐྱེས་བུ་དམ་པ་ཐམས་ཅད་གོང་མ་རྣམ་པ་ནུས་པ་ཡོད་ནི། སྐྱེས་བུ་དམ་པ་ཐམས་ཅད་དུ་ཆི་རེད་ཟིག་གི་སློབ་གསོ་དང་སློབ་སྟོན་གི་སྒང་ནས་བཤད་ན་དེ་རིང་སང་ཉིན་གི་ཆི་རེད་ཟིག་གི་ན་རིག་གནས་འདྲ་གི་ཐང་མ་ར་མ་ར་མ་ར་དཔེར་ན་བ་ཅི་རེད་བསམ་གྱིན་འདྲ་འདྲ་རེད་བས། དུ་མ་ཡིན་ཙི་གི་ན་ཡིན་ནི་ཡིན་དུ་འདི་ན་གནའ་གི་ཆ་ཀ་ཆི་རེད་ཟིག་གི་ན་ཧྲོར་མྱོང་བ་ཡིན་རུང་ང་། ད་ཆི་རེད་ཟིག་གི་དེའི་ཞེན་ཆགས་ངན་པ་འོ་དུ་གཅིག་གི་གཅིག་ག་ཆི་རེད་ཆབ་སྲིད་གི་བྱ་བ་ཏག་ཏག་ཁྱོ་ཤི་ང་གསོན་གི་བྱ་བ་ཏག་ཏག་སྒྲུབ་ཡིན་འདུག་གི་མཐའ་འདི་གཏུག་གི་བཞག་ནི་ཡིན་ས་ཡོད་གི། དེ་ད་ཚོད་ཡིན་ཙི་གི་གི་ཆ་ཀ་ཆི་རེད་ཟིག་གི་བཤད་སྐྱེད་གི་ཁ་ཟིག་ཆི་རེད་ཟིག་གི་བོད་ཟེར་རེད་འདུག་གི་དེ་གི་ཆ་གི་ཁ་མ་འགྲིག་གི་བཞག་ནི་སྟབས་གི་གི་ཆ་ཀ་ཆི་རེད་ཟིག་གི་ལུང་བ་རེ་ར་བླ་མ་རེ་ལུང་བ་རེ་ར་དཔོན་པོ་རེ་དེ་བཞག་ནི་སྟབས་འདི་གི་ཅིག་གཏན་ནས་བའི་མེད་གི་བསམ་གི་རང་རང་ང་སེམས་གཙོ་ཕ་བོ་ཙི་གེ་རེ་དེ་རིང་སང་ཉིན་གི་སྐྱེས་ཆེན་དམ་པ་ཐམས་ཅད་གི་ཆི་རེད་ཟིག་གི་རེ་སྐྱབས་མགོན་རིན་པོ་ཆེ་དུས་སྐུ་ཁམས་གཙོ་བཏང་ཡིན་འདི་གི་ཡོད་ཚད་དོ་གི་ཆ་གི་ཐམས་ཅད་གི་ཅིག་ཤུམ་མཉམ་འཛོམས་མྱོང་སྡོང་བོ་མཉམ་འཛོམས་རེད་དེ་ཐམས་ཅད་གི་ཆི་རེད་ཟིག་གི་གྲུབ་མཐའ་ཐམས་ཅད་གི་ཡིན་ཙི་ག་གཅིག་གི་གཅིག་ག་ཐུགས་མཐུན་གྲོང་ཚང་རེད་ཅི་དུ་ཡིན་ད་མིན་ད་ང་རེ་བ་དུ་ཆོ་ཡོད་གི་ཙི་ག་དུ་མི་ང་ཅང་མེད་གི།